Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་7 པའི་ཚེས་15དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་9པའི་ཚེས་2གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་བོད་མིའི་དམངས་གཙོའི་ལམ་ལུགས་ཀྱི་སྒྲིག་སྲོལ་གསར་གཏོད་གནང་སྟེ་མི་ལོ་60འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་དང་། ཡང་རྒྱ་ནག་གཞུང་གིས་བོད་ཀྱི་ལས་དོན་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བ་དེ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བརྡ་ལན་ཞིག་གནང་སྟེ། རྒྱ་ནག་གི་སྲིད་བྱུས་འདི་ནི་བོད་འདི་རྒྱ་ནག་གི་ངོ་བོར་བསྒྱུར་ཐབས་ཤིག་རེད་ཅེས་གསུངས་ཡོད་པའི་གནས་ཚུལ་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པ་ཞིག་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་ཡང་སྤྱི་ཟླ་8པའི་ཚེས་31ཉིན་རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་པྲ་ནབ་མུ་ཁར་ཇི་ལགས་དགུང་གྲངས་84ར་རྒྱ་གར་གྱི་རྒྱལ་ས་ལྡི་ལིར་དམག་མིའི་སྨན་ཁང་ཅིག་ལ་སྐུ་ཚེའི་འཕེན་པ་རྫོགས་པའི་གནས་ཚུལ་གསན་པའི་རྗེས། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྤྱི་ཟླ་9པའི་ཚེས་1ཉིན་དམ་པ་དེ་ཉིད་ཀྱི་སྲས་སྐུ་ཞབས་ཨ་བྷི་ཇིད་མུ་ཁར་ཇི་ལགས་ཀྱི་མཚན་ཐོག་ཐུགས་གསོའི་བཀའ་ཡིག་ཅིག་སྩལ་གནང་མཛད་འདུག་པས། འདིའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་སྐབས། སྲིད་འཛིན་ཟུར་པ་ད་ལྟ་སྐུ་ཞབས་པྲ་ནབ་མུ་ཁར་ཇི་གི་ཨ་ནི་བུ་ཨ་བྷི་ཇིད་མུ་ཁར་ཇི། ཨ་ནི་ཁོ་རང་ཡང་ཨ་ནི་རྒྱ་གར་དབུས་གྲོས་ཚོགས་ཀྱི་འཐུས་མི་རེད། ཨ་ནི་ཁོ་རང་བརྒྱུད་བྱས་ཨ་ནི་བཀའ་ཡིག་ཞིག་གནང་ཡོད། བཀའ་ཡིག་དེའི་ནང་ལ་ཨ་ནི་ཁོ་རང་གི་ད་ལྟ་པཱ་ལགས་དམ་པ་དེ་ཨ་ནི་སྐུ་ཚེ་མ་ཟིན་པ་དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་སྨོན་དང་ཆབས་ཅིག་ཨ་ནི་ཁོ་རང་གི་ཁ་ས་ནང་མི་ཚོ་ལ་ཨ་ནི་ཅིག་ཐུགས་གསོ་ཡོད་ཅེས་བཀའ་ཡིག་གནང་ཡོད། ཕྱི་ལོ་2016ལོའི་ཕྱི་ཟླ་12པའི་ཚེས་10ཉིན་སྐུ་ཞབས་པྲ་ནབ་མུ་ཁར་ཇི་ལགས་ཀྱིས་རྒྱ་གར་གྱི་སྲིད་བློན་གྱི་ཕོ་བྲང་དུ་ནོ་བེལ་གཟེངས་རྟགས་བཞེས་མཁན་དང་རྒྱལ་སྤྱིའི་དབུ་ཁྲིད་ནས་བྱིས་པའི་རང་དབང་དང་ཐོབ་ཐང་སྐོར་གྱི་ལྷན་ཚོགས་ཤིག་གོ་སྒྲིག་གནང་བའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྲོན་གྱི་གཙོ་བོར་གདན་འདྲེན་ཞུས་པ་དེ་ནི། རྒྱ་གར་གྱི་སྲིད་འཛིན་ལས་ཐོག་ཅིག་གིས་ཡོངས་གྲགས་ཐོག་མགོན་པོ་གང་ཉིད་རཱཤ་ཊ་པ་ཏི་བྷ་ཝན་དུ་གདན་འདྲེན་ཞུས་པ་ཞིག་ཆགས་ཀྱི་ཡོད་པ་དེར། རྒྱ་ནག་ནས་སྲིད་འཛིན་དམ་པ་དེ་ཉིད་ལ་སྐྱོན་བརྗོད་ཀྱང་ཞུ་མྱོང་ཡོད་པ་རེད། དེ་དང་འབྲེལ་ནས་དྲུང་ཡིག་ཆེན་མོ་འཆི་མེད་རིག་འཛིན་ལགས་སུ་བཀའ་འདྲི་ཁག་ཅིག་ཞུས་སྐབས། སྐུ་ཞབས་མུ་ཁར་ཇི་མཆོག་བློན་ཆེན་གྱི་མཛད་འགན་བཞེས་པའི་སྐབས་སུ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་ཁུར་གནང་བའི་གནད་དོན་གཞན་ཞིག་ཀྱང་གསན་མྱོང་འདུག། རྒྱ་གར་དཔོན་པོ་ཚོ་ག་དུས་བྱས་ནས་ང་ཚོ་དངོས་གནས་རག་གི་ད་དད་གུས་དང་། ཨ་ནི་རྒྱལ་བ་རིན་པོ་ཆེའི་ངོས་ནས་རྒྱ་གར་དཔོན་པོ་ཨ་ནི་ཁོ་རང་འདྲ་བོ་ཡིན་པའི་ད་ག་འདྲ་མང་པོ་ཡོད་རེད། ཁོ་རང་ཚང་མ་ལ་ཨ་ནི་དཔེ་དངོས་གནས་ད་དགའ་གུས་ཟེར་ན་རེད། དཔེ་དགའ་པོའི་ངང་ནས་ཨ་ནི་ག་རེ་ཟེར་གནང་གི་ཡོད་རེད། དམིགས་བསལ་གྱི་ཡང་ང་ག་ཟེར་རེད་ཅིག་འབྲེལ་བ་འདི་འདྲ་ཡོད་རེད་ཅེས་དམིགས་བསལ་གྱི་ཞུ་ཡ་མེད། དེ་ནས་ངས་གོ་ཐོས་ཅིག་ལ་ཨ་ནི་ཁོ་རང་སྔ་མ་ག་རེ་ཟེར་རེད། བདེ་སྲུང་བློན་ཆེན་ཡིན་དུས་ཙ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་རུ་ན་ཅལ་ལ་ཆིབས་བསྒྱུར་གནང་སྐབས་ཅིག་ལ་རྒྱ་ནག་ངོས་ནས་ག་རེ་ཟེར་འགོག་རྐྱེན་འདྲ་བོ་བཟོ་ཡའི་ཐབས་ཤེས་རེ་བྱས་པ་རེད་ཟེར། ཡིན་ན་ཁོ་རང་རྒྱ་གར་གཞུང་གི་བཀའ་ཤག་ནང་ནས་ཁོ་རང་ད་མི་གནད་ཡོད་མི་སྣ་ཆགས་ཙང་ཨ་ནི་ཁོ་རང་དེ་དུས་བདེ་སྲུང་བློན་ཆེན་ཡིན་དུས་ཙ་ནས་ཁོ་རང་གི་རྒྱལ་བ་རིན་པོ་ཆེ་གི་ཕེབས་བསྐྱངས་གནང་གི་ཡོད་རེད་ཟེར་བ་དེ་འདྲ་བྱས་གསུངས་པ་རེད་ཟེར་བ་དེ་འདྲ་ཅིག་གོ་མྱོང་། གཞི་རྩའི་སྐུ་ཞབས་པྲ་ནབ་མུ་ཁར་ཇི་དམ་པ་དེ་ཉིད་བདུན་ཤས་གོང་ཏོག་དབྱིབས་ནད་དུག་སྙུང་ཡོད་ཀྱང་། ད་ལན་དགོངས་པ་རྫོགས་རྐྱེན་དེ་ནི་ཀླད་རྩའི་གཤག་བཅོས་གཅིག་གི་རྗེས་སུ་གློ་ཚད་ཕོག་ནས་སྐུ་ཚེའི་འཕེན་པ་རྫོགས་པ་ཞིག་ཆགས་ཡོད་སྟབས། བོད་མིའི་སྒྲིག་འཛུགས་བཀའ་ཤག་དང་སྤྱི་འཐུས་ནས་ཀྱང་བོད་མི་ཡོངས་ཀྱི་ཚབ་ཞུས་ནས་རྒྱ་གར་གཞུང་མང་དང་དམ་པ་དེ་ཉིད་ཀྱི་སྐུ་འཁོར་རྣམས་ལ་ཐུགས་གསོ་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་དེ་རིང་ཕྱི་ཟླ་9པའི་ཚེས་2ཀྱི་ཉིན་མོ་འདིར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་དམངས་གཙོའི་ལམ་ལུགས་ཀྱི་སྒྲིག་སྲོལ་གསར་གཏོད་མཛད་དེ་མི་ལོ་60ཐམ་པ་འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་ཞིག་ཚོགས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། འདི་ལོ་ཏོག་དབྱིབས་ནད་དུག་ཁྱབ་གདལ་དང་འབྲེལ་མང་ཚོགས་འདུ་འཛོམས་ཆེན་པོ་རིགས་གནང་ཆོག་གི་མེད་སྟབས། བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་དང་སྤྱི་འཐུས་རྒྱུན་ལས། ལྷན་ཁང་ཁག་གི་དྲུང་ཆེ་བཅས་པ་སྲིད་སྐྱོང་ཚོགས་ཁང་དུ་ཚང་འཛོམས་ཀྱིས་བོད་ཀྱི་དམངས་གཙོ་དབུ་བརྙེས་ནས་ལོ་ངོ་60འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་སྟབས་བདེ་ཞིག་གནང་སོང་བས། དེའི་ཁྲོད་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་དང་སྲིད་སྐྱོང་བློ་བཟང་སེང་གེ་ལགས་གཉིས་ཀས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ངོ་སྤྲོད་དང་འབྲེལ། གོང་ས་མཆོག་གི་དགོངས་པ་འདི་རླབས་ཆེན་ཞིག་ཡིན་པ་དང་། གྲོས་ཚོགས་ཀྱི་འཐུས་མི་ཐོག་མར་སྐུ་ལས་སྐྱོན་མཁན་ནས་བྱས་པའི་སྲི་ཞུ་བ་ལས་བྱེད་ཚང་མས་ཀྱི་སྐུ་ལས་སྐྱོན་བྱས་རྩ་ཆེན་པོའི་གི་གྲུབ་འབྲས་སྨིན་བཞག་པའི་གི་རིན་ཐང་ཅན་གྱི་ཨ་ནི་མཛད་འཕྲིན་ཡིན་པ་ཞིག་ནམ་ཡང་མཇལ་ཡོད་མ་རེད། དུས་ཆེན་དང་འབྲེལ་བའི་གསུང་བཤད་ནང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་བསྐོང་ཚོགས་གནང་བའི་བོད་ཀྱི་ལས་དོན་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་འདིའི་སར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གསུང་བཤད་གནང་བ་ཁག་ཅིག་ལུང་འདྲེན་དང་སྦྲགས། ཚོགས་འདུ་དེ་རིགས་ནི་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་རྣམ་པ་སྟོན་ཆེད་ཙམ་དང་བོད་ཡུལ་རྒྱ་ཡུལ་དུ་བསྒྱུར་རྒྱུའི་ལག་ཆ་ཞིག་ཏུ་གྱུར་ཡོད་པ་མངོན་གསལ་ཡིན། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་ལགས་ནས་ཀྱང་ཚོགས་འདུ་འདིའི་ཐོག་ཡོངས་གྲགས་བྱས་པའི་སྲིད་བྱུས་རྣམས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་སྔར་ལྷག་ཤུགས་ཆེ་རུ་གཏང་རྒྱུའི་ཐབས་ཤེས་ཤིག་ལ་གཟིགས་པ་དང་ཆབས་ཅིག། འགོ་ཁྲིད་ཚོ་ལ་ཡིན་ནའི་ཞུ་ཡ་དེ། རྣམ་པ་ཚོ་གི་དྲག་གནོན་སྲིད་བྱུས་གདུག་རྩུབ་བཏང་ཡ་གི་སྲིད་བྱུས་དེ་ནོར་བ་རེད་ད། བོད་དོན་འདི་སེལ་ཡ་ཡིན་པ་ཡིན་ན་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་གནང་ཡ་ལས་ཐབས་ཤེས་ཡག་ག་ཅིག་ཡོད་མ་རེད། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་གལ་གནད་ཆེ་བའི་གནད་དོན་གཅིག་ནི་སོ་སོའི་ཆབ་སྲིད་ཀྱི་དབུ་ཁྲིད་དང་གྲོས་ཚོགས་ཀྱི་འཐུས་མི་རྣམས་མང་ཚོགས་ནས་འོས་འདེམས་གནང་རྒྱུ་དེ་ཡིན་སྟབས། སྤྱི་འཐུས་ཚོགས་གཙོ་མཆོག་གིས་མང་ཚོགས་ཀྱི་འཆར་ལོའི་འོས་བསྡུའི་ལས་རིམ་ནང་ཞུགས་སྐབས་དགོངས་པ་རྒྱ་ཆེ་བཞེས་དགོས་སྐོར་གསུངས་གསལ། མང་གཙོའི་འགན་དབང་ལོངས་སྤྱོད་ཚད་ལྡན་ཡོང་ཐབས་སུ་ཆོལ་ཁ་ཆོས་བརྒྱུད་ནང་ཁུལ་མཐུན་སྒྲིལ་ལ་དོ་ཕོག་འགྲོ་གཞི་དང་། ༸གོང་ས་མཆོག་གི་ཐུགས་དགོངས་འཁྲུག་གཞི། དེ་བཞིན་གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་ཉམས་དམས་སུ་འགྲོ་གཞི་བཅས་ཀྱི་བྱ་བ་བརྩམ་མི་རུང་བས་ཚང་མས་བླང་དོར་འགལ་འཛོལ་མེད་པ་དགོས་གལ། སྲིད་སྐྱོང་མཆོག་ནས་ཀྱང་བོད་མི་མི་རེ་ངོ་རེས་འོས་བསྡུའི་ལས་རིམ་ནང་མཉམ་ཞུགས་གནང་རྒྱུ་དེ་མང་གཙོའི་འོས་འགན་ཡིན་པ་མ་ཟད། འགན་འདི་ཡིན་གཅིག་མིན་གཅིག་བཞེས་དགོས་པ་ཤིན་ཏུ་གལ་ཆེན་པོ་རེད། འདི་ནས་སྤྱང་གྲུང་གནང་རོགས་གནང་ཞེས་ཞུ་བ་འདི་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ནས་གོ་ཡ་བྱས་པ་ཡིན་ན། ད་རྒྱ་ནག་གཞུང་ཐོག་ནས་ཨ་ནི་ང་ཚོའི་གི་འོས་བསྡུ་ལ་ཡིན་པ་ཡིན་ནའི་ཡང་ག་ཚོད་རེད། ཐེ་བྱུས་བྱས་བྱས། དཀྲོག་གཏམ་སྤེལ་བྱས། སྤྱི་ཚོགས་གཏོར་བཤིག་བཏང་ཡ་བྱས་བྱས། ནང་འཁྲུག་རྒྱག་ཡ་བྱས་བྱས་འབད་བརྩོན་འདི་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག། དེ་རིང་གི་མཛད་སྒོའི་སར་གཞན་ཡང་སྲིད་སྐྱོང་སློབ་ཡོན་དང་དགའ་ལྡན་ཕོ་བྲང་གི་སློབ་ཡོན་ཐོབ་མཁན་རྣམས་ལ་སློབ་ཡོན་གསོལ་སྩལ་དང་འབྲེལ། རང་ལོ་25ཞབས་ཞུ་སྒྲུབ་མཁན་གྱི་སྲི་ཞུ་ལས་བྱེད། དེ་བཞིན་བོད་པའི་ཤེས་ཡོན་དང་ཚོང་དོན་བཅས་པར་གཟེངས་སུ་ཐོན་མཁན་རྣམས་ལ་བྱ་དགའ་གསོལ་སྩལ་གནང་སོང་བ་མ་ཟད། བོད་དོན་དང་འབྲེལ་བའི་དངོས་བྱུང་གློག་བརྙན་ཁག་ཅིག་ཀྱང་གཟིགས་འབུལ་གྱིས་དབུ་འབྱེད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གཙོས་པའི་འགོ་ཁྲིད་ཁག་གིས་བོད་ཀྱི་ལས་དོན་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བ་དེ་ཚོགས་ཡོད་པ་དང་། འདི་གར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གི་ལས་དོན་ཚོགས་འདུ་འདི་ལ་བརྡ་ལན་ཞིག་གནང་བ་འདིའི་ནང་ལ། རྒྱ་ནག་གིས་ད་ལྟ་བར་དུ་བོད་ཀྱི་ཐོག་འཛིན་པའི་སྲིད་བྱུས་དེ་དག་ནི་བོད་དེ་རྒྱ་ནག་གི་ངོ་བོ་ཅན་དུ་འགྱུར་ཐབས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ཟླ་8པའི་ཚེས་28དང་29བཅས་ཉིན་གཉིས་རིང་། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁེ་ཆང་གིས་གཙོས་པའི་རྒྱ་ནག་རྒྱལ་ཡོངས་ཀྱི་དཔོན་རིགས་ཁག་ཅིག་དང་། བོད་རང་སྐྱོང་ལྗོངས་ཟེར་བས་གཙོས་བོད་རིགས་རང་སྐྱོང་ཁུལ་གྱི་འབྲེལ་ཡོད་དཔོན་རིགས་བཅས་པ་ཚང་འཛོམས་སར། རྒྱ་ནག་གིས་བོད་ཀྱི་ལས་དོན་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་དེ་སྐོང་ཚོགས་གནང་ཡོད་པ་ལྟར། ཚོགས་འདུ་འདིའི་ཐོག་ཞི་ཅིན་ཕིང་གིས་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་སྲིད། སྤྱི་ཚོགས། ཤེས་ཡོན་བཅས་པ་ཆ་ཚང་དམར་ཤོག་ཚོགས་པའི་ཁྱད་ཆོས་ཀྱི་སྤྱི་ཚོགས་རིང་ལུགས་ལམ་ལུགས་དང་། བོད་བརྒྱུད་ནང་བསྟན་རྒྱ་ནག་གི་ངོ་བོ་ཅན་དུ་འགྱུར་བར་སྐུལ་འདེད་གཏོང་དགོས་ཞེས་གསུངས་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ངོས་ནས་དེ་དག་ཐམས་ཅད་རྒྱ་ནག་གཞུང་གིས་ད་བར་བོད་ཐོག་འཛིན་པའི་སྲིད་བྱུས་སྔར་ལྷག་ཤུགས་ཆེ་རུ་བཏང་ཐབས་ཤིག་རེད་ཅེས། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཀརྨ་ཆོས་དབྱིངས་ལགས་ཀྱིས་གསུངས་གསལ། བོད་དེ་རེད་བ་རྒྱ་སྒྱུར་བྱས་ཅིག་ད་ལྟ་བར་དུ་འདས་པའི་ལོ་60ནང་ལ་ཐབས་ཤེས་བྱས་བསྡད་ཡོད་རེད། ད་ལྟ་ཡིན་ན་མུ་མཐུད་ད་འདི་སྒང་ལ་ཤུགས་སྣོན་རྒྱབ་དགོས་འདུག་ཟེར་ནས། ད་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གིས་གསུངས་བསྡད་དེ་བོད་ཀྱི་ཆོས་རེད། རིག་གཞུང་རེད། དེ་གྱད་དེ་ག་འདྲ་ད་རྒྱ་མིས་ད་ཨིན་ཇིའི་སྐད་ནས་མ་སོང་སི་ནི་སའི་ཛི་བྱས་ཕྱིར་བ་རྒྱ་སྒྱུར་བྱས་ཀྱི་ད་ཐབས་ལམ་འདྲ་བོ་ཅིག་དང་དེ་འདྲའི་ཐོག་ལ་ད་ཤུགས་རྒྱབ་དགོས་རེད་ཟེར་ཡ་ཅིག་ད་ནི་བོད་དེ་ག་འདྲ་རྩ་མེད་བཟོ་ཡ་གི་ཐབས་ཤེས་འདྲ་བོ་ཅིག་དེ་གནང་བསྡད་ཀྱི། ཀརྨ་ཆོས་དབྱིངས་ལགས་ཀྱིས་ད་ལན་གྱི་ཚོགས་འདུ་འདིའི་སར་རྒྱ་ནག་གཞུང་གིས་ང་ཡི་ཀྲུང་ཧྭ་ལ་བཅས་པའི་ས་བོན་དེ་གཞོན་ནུ་ལོ་ཆུང་མི་རེ་ངོ་རེའི་བསམ་བློའི་གཏིང་དུ་ཟུག་པ་བྱ་དགོས་ཞེས་པ་དེ་ནི་ཧ་ཅང་གི་ཐབས་ཇུས་ངན་པ་ཞིག་ལ་གཟིགས་བཞིན་འདུག་པ་མ་ཟད། ཁོང་རང་ཉིད་ནས་དེ་ནི་རྒྱ་ནག་གཞུང་གིས་དགོན་སྡེ་གྲྭ་ཚང་ཁག་ཏུ་ཆབ་སྲིད་ཀྱི་སློབ་གསོ་སྤེལ་བཞིན་ཡོད་པ་ལྟར། སློབ་གྲྭ་ཁག་གི་བསླབ་གཞི་བཅས་པའི་ནང་དུ་ཡང་བོད་ཀྱི་ལོ་རྒྱུས་དང་ངོ་བོ་བསུབ་ཐབས་ཤིག་ཡིན་སྐོར་འགྲེལ་བརྗོད་གནང་གསལ། མི་རིགས་རང་གི་ད་སྲོག་རྩ་འདྲ་པོ་དེ་ལ་དཔེ་ནག་བསུབ་བཏང་ཡ་དང་འགྱུར་བ་བཏང་ཡ་དང་རེད་པ། རྩ་བ་ཉིད་ག་ད་དམིགས་མེད་དུ་མེད་པ་བཟོ་ཡ་གི་ད་ཐབས་ལམ་འདི་བྱེད་ཀྱི་ཡོད་རེད་བསམ་མཁན་འདི་དྲན་གྱི་འདུག། ཁོང་གིས་ད་དུང་ད་ལྟའི་བཞུགས་མོལ་གྱི་ཚོགས་འདུ་དེ་ནས་རྒྱ་ནག་གཞུང་གིས་འདས་པའི་ལོ་ངོ་60ལྷག་གི་ནང་བོད་ཆོལ་གསུམ་ཡོངས་ལ་དྲག་གནོན་ཅན་གྱི་སྲིད་བྱུས་འཛིན་མིན་ལ་ལྟོས་མེད་བོད་མིའི་སེམས་ནང་འགྱུར་བ་ཆེན་པོ་བཏང་ཐུབ་མེད་དུས། ད་ལྟའི་ཆར་རྒྱ་ནག་གཞུང་གིས་དམར་ཤོག་ཚོགས་པའི་ཚོགས་མིར་ཏང་མིའི་ཁྲིམས་སྒྲིག་དང་ལས་བྱེད་པ་བཅས་ལ་མཐུན་རྐྱེན་གྱི་ངོ་བོ། དེ་བཞིན་གཞོན་སྐྱེས་ལ་སློབ་གསོ་དང་གྲོང་གསེབ་ཁག་ལ་ཡར་རྒྱས་ཀྱི་རྣམ་པ་བཅས་པ་ངོ་བོ་འདྲ་མིན་བརྒྱུད་ནས་བློ་འགུག་ཐབས་བྱ་བཞིན་འདུག་ཅེས་གསུངས་པ་དང་ཆབས་ཅིག་ད་དུང་སྲིད་བྱུས་སྔར་ལྷག་འཛིན་རྒྱུ་དེ་ནི་གཞིས་བཞུགས་བོད་མིའི་སྙིང་རུས་རང་ལ་ཐུག་པ་ཞིག་ཡིན་སྐོར་ཡང་གསུངས་གསལ། འདས་པའི་ལོ་60འི་ནང་གི་ད་ག་འདྲ་གོམ་པ་སྤོ་ཡ་དེ་རེད་བ། ད་དམ་དྲག་མ་སོང་ཤུགས་ཆེ་རུ་ཆེ་རུ་བཏང་ཡ་ཡིན་ན་རེད་བ། བོད་མི་འདི་གི་དེ་རྒྱ་མི་ལ་བསྒྱུར་ཡ་རེད་ན་རེད། བོད་པའི་གི་རིག་གཞུང་ཆོས་རིག་གཞུང་གོམས་གཤིས་རེད་བ། དེ་གི་དེ་ད་རྒྱ་སྒྱུར་བྱེད་ཡ་གི་ད་ཤུགས་སྣོན་མ་སོང་ད་ད་ལྟ་བར་དུ་མ་ཐེབས་པའི་རྒྱུ་མཚན་བྱེད་བཞིན་ད་འདི་ཤུགས་ཆེ་རུ་བཏང་དགོས་འདུག་འདི་བཤད་བསྡད་ཀྱི་ཡོད་རེད་བ། ད་ང་རང་ཚོ་བོད་མི་ཡིན་ན་རེད་བ། ཕྱི་ལོགས་དེ་ཡིན་ན་རེད། བོད་ནང་ལྷག་པར་དུ་རེད་བ། ད་འདིའི་ཐོག་ལ་ཡ་གདོང་ལེན་བྱེད་ཡ་ལ་ད་བོད་ནང་ལ་ཁག་པོ་དེ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་ཁོ་རྣམ་པ་འདྲ་མི་འདྲ་ཐོག་ནས་གང་ལྟར་སྤྱི་ཚོགས་ནང་ལ་ཡང་གདོང་ལེན་ད་ལྟ་བར་དུ་གནང་བསྡད་ཡོད་རེད། དེ་མུ་མཐུད་ནས་ད་གནང་གི་རེད་ལ་རེད་བ། མུ་མཐུད་གནང་དགོས་གལ་ཆེན་པོ་རེད། རྒྱ་མིའི་གཞུང་ཐོག་ནས་ད་ད་ལྟའི་བར་དུ་ཡང་བཟང་ཕྱོགས་ཀྱི་ཐོག་ལ་ཡང་ལོ་ནས་ལོ་རེད་བ། དུས་ཚོད་ནས་དུས་ཚོད་བར་དམ་དྲག་ཆེ་རུ་བཏང་ཨ་ནི་དཀའ་ལས་ཁག་རུ་བཏང་ཡ་ཞིག་མ་གཏོགས་རེད་བ། ཨ་ནི་དེ་བཟང་ཕྱོགས་འགྱུར་བ་ག་དུས་ཡིན་ན་ད་མཐོང་ཡ་མེད་པ་འདྲ་པོ་ཞིག་རེད་བ། དེ་ཐོག་ད་ང་ཚོའི་གི་རྩ་དོན་དང་ང་ཚོའི་གི་མི་རིགས་དང་ང་ཚོའི་ཆོས་དང་རིག་གཞུང་འདི་མུ་མཐུད་གནས་དགོས་ཡ་འདུག་ཨ་ནི་ཚང་མའི་ཐོག་ནས་ཡང་གང་ལྟར་འདི་ཐོག་ལ་ཡང་འབད་བརྩོན་མུ་མཐུད་ནས་བྱེད་དགོས་ཡ་ཞིག་རེད་མ་གཏོགས་ང་ཚོ་ད་ཡིད་ཐང་ཆད་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད་བསམ་གྱི་འདུག་གཞི་རྩའི་ཚོགས་འདུ་འདིའི་སར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་བོད་ཀྱི་ལས་དོན་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པའི་དགོངས་དོན་རྣམས་ལེགས་གྲུབ་བྱུང་ཚུལ་ལ་ནན་བརྗོད་བྱས་ཡོད་པའི་ཁར། རྒྱ་ནག་གོང་བུ་གཅིག་སྒྲིལ་ཡོང་རྒྱུར་མི་རིགས་མཐུན་སྒྲིལ་ཆེད་མི་རིགས་བར་འགྲོ་འོང་དང་སྤེལ་རེས་མཉམ་འདྲེས་བྱ་དགོས་སྐོར་སླར་ཡང་ནན་བརྗོད་བྱས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ལོ་ལྟར་རྒྱལ་སྤྱིའི་གར་སོང་ཆ་མེད་ཀྱི་ཉིན་མོ་ཞེས་པར་སྲུང་བརྩི་ཞུ་བཞིན་པ་ལྟར། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱིས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་རྒྱ་ནག་གི་བཙན་དབང་གི་འོག་ལ་གར་སོང་ཆ་མེད་དུ་གྱུར་ནས་མི་ལོ་25་འཁོར་བའི་དུས་དྲན་སྲུང་བརྩི་ཞུས་པ་དང་འབྲེལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གི་བཙན་དབང་གི་འོག་ནས་གང་མྱུར་གློད་གྲོལ་ཐོབ་ཐབས་སུ་དམིགས་པའི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ལོ་ལྟར་སྤྱི་ཟླ་8་པའི་ཚེས་30་ཉིན་རྒྱལ་སྤྱིའི་གར་སོང་ཆ་མེད་ཀྱི་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་ལྟར། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་ངོས་ནས་གུ་གུལ་ས་ཁྲ་བརྒྱུད་བོད་གཞིས་ཀ་རྩེ་ན་ཡོད་པའི་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ཐོག་མང་ཚོགས་ནས་དྲ་ལམ་བརྒྱུད་ས་མཚམས་དབྱེ་རྟགས་བཀོད་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཙན་དབང་གི་འོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་25་འཁོར་གྱི་ཡོད་པ་ལྟར། ཁོང་མགྱོགས་མྱུར་གློད་གྲོལ་ཡོང་བའི་ལས་འགུལ་སྤེལ་བའི་སྐོར། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་ལས་འགུལ་འབྲེལ་མཐུད་པ་བསྟན་འཛིན་ཚེ་ལྷ་ལགས་ཀྱིས། བཀྲ་ཤིས་ལྷུན་པོ་མདུན་ལ་ནི་ང་ཚོ་པཎ་ཆེན་རིན་པོ་ཆེ་གི་སྐུ་པར་འདི་ག་མང་པོ་ཅིག་ང་ཚོ་གི་ཕ་གི་ལ་བཞག་ཐུབ་སོང་ལབ་ཡ་ཅིག་ཡོད་རེད་བ། འདི་གི་ཚོར་བ་འདི་ད་ལྟ་ང་ཚོ་གལ་སྲིད་ས་བཀྲ་ནང་ལྟ་བ་འགྲོ་ཅིག་ན་ཚོར་བ་འདི་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་འདུག་བསམ་གྱི་འདུག་ཨ་ནི་མི་མང་པོ་ཅིག་གིས་དང་པོ་ཁ་པར་སླེབས་ཀྱི་འདུག་ཨ་ནི་ཡི་གེ་སླེབས་ཀྱི་འདུག་འོ་འདི་དཔེ་ཡག་པོ་འདུག་ང་ཨེ་འདྲ་ཚོར་བ་ཅིག་བྱུང་སོང་། ཨ་ནི་འདི་མ་འདྲ་བ་ཅིག་འདུག་ལབ་ཡ་ཅིག་ཡོད་རེད་བ། ནམ་རྒྱུན་ལས་འགུལ་ཡིན་པ་ཡིན་ན་རྒྱ་ལམ་ལ་མར་ཐོན་བྱས་ལས་འགུལ་སྤེལ་ཡ་ཡོད་རེད། ད་ག་ནང་བཞིན་གྱི་གཏམ་བཤད་ཀྱི་ལས་འགུལ་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ད་ད་རེས་འདི་དམིགས་བསལ་གྱི་དྲ་རྒྱ་ཐོག་ནས་ལས་འགུལ་སྤེལ་དགོས་རྒྱུ་མཚན་ག་རེ་ཆགས་ཡིན་ན། རེད། གཅིག་ད་ད་ལྟ་འདི་གཙོ་བོ་འདི་ད་ལྟ་ཀོ་རོ་ན་བྷའི་རས་ཆགས་ནས་མི་གཅིག་གཅིག་ལ་ཐུག་ཐུབ་ཀྱི་ཡོད་མ་རེད། མི་མང་པོ་ཅིག་ས་ཆ་གཅིག་ལ་འཛོམས་ཐུབ་ཀྱི་ཡོད་མ་རེད། འདི་གཅིག་རེད། ཨ་ནི་ད་འདི་བྱས་ནས་ང་ཚོ་ཉམས་ཞིབ་བྱེད་ཀྱི་བྱེད་ཀྱི་འདི་ལ་གཅིག་འདི་ག་རེ་བསམ་བློ་འཁོར་ལབ་ན་བོད་ནང་ལོགས་ལ་བྱེད་ཐུབ་པའི་ཞུས་ན་འདྲ་བོ་ཅིག་བསམ་ཡས་ཅིག་ཡོད་རེད། ཨ་ཅེ་བོད་ནང་ལོགས་ལ་བོད་པ་བོད་ནང་ལོགས་ཡོད་མཁན་འདི་ཚོ་ཡར་མར་མང་པོ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་ང་ཚོ་ཕར་འགྲོ་ཡ་ད་ཁག་པོ་ཆགས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བོད་ནང་ལོགས་ཁོ་རང་ལ་ང་ཚོ་གི་ལས་འགུལ་ཅིག་སྤེལ་ཐུབ་པ། དམིགས་བསལ་གྱི་ཨ་ནི་བཀྲ་ཤིས་ལྷུན་པོ་དགོན་པ་ཁོ་རང་ལ་མི་མང་པོ་ཅིག་དྲ་རྒྱ་ཐོག་ནས་འཛོམས་ཐུབ་ན་བསམ་ནས་དེ་འདྲས་ཅིག་ད་དམིགས་ཡུལ་ཅིག་ཟིན་ནས་དེ་ལས་འགུལ་དེ་འགོ་བཙུགས་རེད། དེ་བཞིན་བོད་ཀྱི་93་ལས་འགུལ་ཚོགས་པའི་ངོས་ནས་ཀྱང་བོད་ནང་གར་སོང་ཆ་མེད་དུ་གྱུར་བའི་བོད་མི་རྣམས་ཀྱི་ལོ་རྒྱུས་དང་འདྲ་པར་སོགས་ཚོགས་པའི་དྲ་རྒྱའི་སྟེང་འགྲེམས་སྤེལ་གནང་ནས་གར་སོང་ཆ་མེད་ཀྱི་ཉིན་མོ་སྲུང་བརྩི་གནང་བ་དང་། ཞི་བདེ་དང་དྲང་བདེན་ལ་དགའ་བའི་རྒྱལ་སྤྱིའི་སྤྱི་ཚོགས་དང་འཛམ་གླིང་རྒྱལ་ཁབ་ཁག་གི་སྲིད་གཞུང་ནས་བོད་ནང་གར་སོང་ཆ་མེད་དུ་གྱུར་བའི་བོད་མི་རྣམས་ཀྱི་ཚེ་སྲོག་དང་བདེ་འཇགས། རང་དབང་བཅས་ཀྱི་ཆེད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཡང་ཞུས་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཉེ་ཆར་ཕྱི་ཟླ་6་པའི་ནང་ལ་རྒྱ་གར་གྱི་ལ་དྭགས་ས་མཚམས་མངའ་ཁུལ་དུ་རྒྱ་གར་དང་རྒྱ་ནག་གི་མཐའ་སྲུང་དམག་མིའི་དབར་ལ་འཐབ་འཁྲུག་དྲག་པོ་དེ་བྱུང་བ་ནས་བཟུང་། རྒྱ་གར་དང་རྒྱ་ནག་གི་ཞི་དྲག་དཔོན་རིགས་ཁག་གིས་གནས་སྟངས་ལྷིང་འཇགས་ཡོང་ཐབས་སུ་གྲོས་མོལ་རིམ་པ་ཞིག་གནང་བཞིན་པའི་སྐབས་འདི་ལ། ཉེ་ཆར་ཕྱི་ཟླ་8་པའི་ཚེས་31་གི་ཉིན་མོ་འཕགས་བོད་ས་མཚམས་སུ། རྒྱ་གར་གྱི་མཐའ་སྲུང་དམག་མིའི་ཁོངས་སུ་ཡོད་པའི་མཚན་ལ་ཉི་མ་བསྟན་འཛིན་ཞུ་བའི་བོད་མིའི་དང་བླངས་དམག་ཞབས་པ་ཞིག་རྐྱེན་ལམ་དུ་ཕྱིན་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། ཕྱི་ཟླ་8་པའི་ཚེས་31་ཉིན་སྤྱི་ཚོགས་དྲ་རྒྱའི་ཐོག་འཕགས་བོད་ཀྱི་ས་མཚམས་ལ་དྭགས་སུ་རྒྱ་གར་མཐའ་སྲུང་དམག་མིའི་ཁོངས་སུ་ཡོད་པའི་བརྒྱ་ཤོག་བདུན་པའི་མེ་ཏོག་གཉིས་ཅན་གྱི་གོ་གནས་ཡོད་པའི་དང་ཞབས་ཤིག་རྐྱེན་འདས་དང་། གཞན་དང་ཞབས་གཞོན་པ་ཞིག་རྨས་སྐྱོན་ཕོག་ཡོད་པའི་གནས་ཚུལ་ཞིག་ཐོན་བཞིན་འདུག་པའི་ཁར། དེ་རིང་ཕྱི་ཚེས་1་ཉིན་འདས་པོ་དེའི་སྐུ་ཕུང་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་སྒར་དུ་ཁོང་གི་ནང་མི་ཚོར་རྩིས་སྤྲོད་བྱས་ཡོད་པའི་བརྙན་པར་སོགས་ཀྱང་མཐོང་རྒྱུ་འདུག་པས། གནས་ཚུལ་དེ་དང་འབྲེལ་ནས་འདི་གའི་གསར་འགོད་པས་འབྲེལ་ཡོད་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་སྐབས། ཁོང་གིས་འགྲེལ་བརྗོད་གནང་གསལ། གནས་ཚུལ་དེ་ད་དངོས་འབྲེལ་རང་ཆགས་བསྡད་ཡོད་རེད། ཨ་ནི་ཕ་གི་ས་མཚམས་ལ་ཡ་ད་ལྟའི་རྒྱ་དཀར་ནག་གཉིས་ཕ་གི་རྙོག་དྲ་འགྲོ་བཞིན་པ་དེ་ཚང་མས་མཁྱེན་གྱི་ཡོད་རེད་བ། ཨ་ནི་དེ་དང་འབྲེལ་བའི་ཐོག་ལ་ཡ་ད་རིང་སང་ཕ་གི་ས་མཚམས་ལ་ཡ་དམག་མི་མང་པོ་ཞེ་པོ་ཅིག་འདུག་སེ་འདྲ་ཕྱོགས་ཕན་ཚུན་གཉིས་ཀ་ནས་འདུག་སེ་དང་དབོར་བཞིན་པ་དེའི་གནས་སྟངས་དངོས་འབྲེལ་རེད། དེ་སོང་ཙང་ཨ་ནི་དེ་ང་རང་ཚོའི་གི་ད་ལྟའི་དང་སློབ་ཀྱི་ཁོངས་གཏོགས་ཡིན་པ། ད་ལྟ་གོང་དུ་མིང་ཞུ་བ་དེ་རང་དུ་ཆགས་བསྡད་ཡོད་རེད། འདི་བསོད་ནམས་གླིང་གཞིས་ཆགས་ཀྱི་ཁོངས་གཏོགས་རང་དུ་རེད། ཨ་ནི་ཁོང་རང་ཕ་གི་ད་ལྟ་ཉུལ་ཞིབ་བྱེད་བཞིན་པ་ཅིག་ལ་ཡ་ད་ཁོང་ཚོས་དགོང་དག་ཆུ་ཚོད་8་པ་སོས་ འབྲེལ་ཡོད་ཁོ་རང་དམག་མི་ཚོ་ཡ་ཕ་གི་མྱུལ་ཞིབ་བྱེད་བཞིན་པའི་དེ་འདྲའི་ཅིག་ལ་ཡ་ཨ་ནི་ཕ་གི་འབར་རྫས་ཕྱིན་པའི་གི་གནས་ཚུལ་དེ་དངོས་འབྲེལ་རང་འདུག་སེ་ཆགས་བསྡད་ཤག་གཞན་གནས་ཚུལ་གཞན་པ་དེ་གའི་བདེན་པ་མ་ཡིན་པ་འདུག་སེ་ཆགས་བསྡད་ཡོད་རེད། འབར་རྫས་དེ་འགས་པའི་རྐྱེན་གྱིས་ཨ་ནི་ཁོ་རང་ཕ་གི་ཨ་ནི་ཕ་གི་རང་ལ་ཡ་འདས་གྲོངས་དུ་གྱུར་བ་དང་། དེ་ནང་བཞིན་གྱི་གཞོན་སྐྱེས་ལོ་ན་ཆུང་བ་གཅིག་ཨ་ནི་ཕ་གི་རྨས་སྐྱོན་ཕྱིན་བྱས་ད་ལྟ་གླེ་དེ་སྨན་ཁང་ཅིག་ལ་ཡ་འདུག་སེ་ད་ལྟ་ཨ་ནི་འདུག་སེ་སྨན་བཅོས་བྱས་དང་བྱེད་བཞིན་པ་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཚེ་བརྟན་དབང་ཕྱུག་ལགས་ཀྱི་གནས་ཚུལ་དེ་བཞིན་སྤྱི་ཟླ་8པའི་ཚེས་30ཕྱི་དྲོར་བྱུང་བའི་གནས་ཚུལ་ཞིག་ཡིན་པ་དང་། རང་ལོ་51ཡིན་པའི་འདས་པོ་ཉི་མ་བསྟན་འཛིན་ལགས་དང་། རང་ལོ་24ཡིན་པའི་རྨས་མ་བསྟན་འཛིན་བློ་ལྡན་ལགས་གཉིས་ཀ་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་སྒར་གྱི་མི་སེར་ཡིན་སྐོར་གསུངས་སོང་ལ། ཉི་མ་བསྟན་འཛིན་ལགས་ཀྱི་སྐུ་ཕུང་རེས་གཟའ་ཟླ་བའི་ཉིན་ཞུགས་འབུལ་གནང་གཏན་འཁེལ་ཡོད་སྐོར་གསུངས་གསལ། ཨ་ནི་རེས་གཟའ་ཟླ་བ་ཉིན་མོ་ལ་ཡ་འདུག་སེ་ད་སྤོབས་ཏེ་མེར་སྲེག་གི་ད་ལྟ་འཆར་གཞི་འདུག་སེ་འདུག་ཞུ་ཡ་ཡིན་ལགས། འབར་རྫས་གས་གཏོར་གྱི་གནས་ཚུལ་དེ་བྱུང་རྐྱེན་ཐད་ཞིབ་ཕྲ་བཀའ་འདྲི་ཞུ་སྐབས་དེ་ནི་བརྗོད་དཀའ་བ་ཞིག་ལ་འགྲེལ་བརྗོད་གནང་བཞིན་འདུག་ལ། འབར་རྫས་འཐོར་སའི་ལ་དྭགས་དཔལ་མགོན་མཚོའི་ལྷོ་ངོས་ཀྱི་ས་ཁུལ་ལ་མཐའ་མཚམས་ཀྱི་ས་ཐིག་ཁ་གསལ་མེད་པའི་ཁར། འབར་རྫས་དེ་སུས་བཞག་ཡོད་པ་དང་ག་དུས་བཞག་ཡོད་མེད་སོགས་དེ་བས་བརྗོད་དཀའ་བ་རེད་ཅེས་གསུང་བཞིན་འདུག་གཞི་རྩའི་རྒྱ་གར་དམག་མིའི་ཁོངས་སུ་དམིགས་བསལ་མདུན་སྐྱོད་དམག་དཔུང་ངམ་Special Frontier Force ཞེས་པའི་ཁོངས་བཙན་བྱོལ་ནང་འཚར་ལོངས་བྱུང་བའི་བོད་མི་ཡང་ཡོད་པ་རེད། འདས་པོ་ཉི་མ་བསྟན་འཛིན་ལགས་ཀྱི་གཅེན་པོ་སྙན་གྲགས་ལགས་ཀྱིས་བརྙན་པར་ཞིག་བརྒྱུད་འགྲེལ་བརྗོད་གནང་བར་གཞིགས་ན། ཉི་མ་བསྟན་འཛིན་ལགས་དྭང་ཞབས་ནང་ཞུགས་ནས་ལོ་ངོ་33ཞབས་ཞུ་བསྒྲུབས་འདུག་པ་མ་ཟད། འདས་པོ་ཁོང་ལ་རྗེས་ཤུལ་བཟའ་ཟླ་དང་བུ་ཕྲུག་གསུམ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་གྱི་གྲོས་ཚོགས་གོང་མའི་ཚོགས་གཙོ་སྐུ་ཞབས་མི་ལོས་ཝི་སྟར་ཅིལ་མཆོག་གིས་དབུ་ཁྲིད་པའི་མི་སྣ་80ལྷག་ཙམ་ཞིག་གི་སྐུ་ཚབ་ཚོགས་པ་ཞིག་གིས། རྒྱ་ནག་གི་ཕྱོགས་ནས་ངོ་རྒོལ་དང་སྐྱོན་བརྗོད་ཁག་ལ་འཛེམ་མེད་ཀྱི་ཐོག་ནས་ཐའེ་ཝན་གྱི་ནང་ལ་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། སྐུ་ཞབས་ཝི་སྟར་ཅིལ་མཆོག་གིས་ཐའེ་ཝན་གྱི་གྲོས་ཚོགས་ཀྱི་ནང་ལ་གསུང་བཤད་གནང་བའི་སྐབས་དེར། ཐའེ་ཝན་གྱི་དམངས་གཙོའི་ལམ་ལུགས་ལ་བསྔགས་བརྗོད་དང་མི་མང་གི་རང་དབང་ཐོབ་ཐང་ལ་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་8པའི་ཚེས་30རེས་གཟའ་ཉི་མའི་ཉིན་མོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་སྐུ་ཞབས་མི་ལོས་ཝི་སྟར་ཅིལ་མཆོག་གིས་ཆབ་སྲིད་དང་ཚོང་ལས། ཚན་རིག་གསར་འགོད་པ་སོགས་མི་སྣ་89ལྷག་ཙམ་ལ་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་དབུ་ཁྲིད་གནང་སྟེ་ཐའེ་ཝན་གྱི་ནང་ལ་ཉིན་གྲངས་ལྔའི་གཟིགས་སྐོར་དབུ་འཛུགས་གནང་བ་འདི་ནི། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཆེས་མཐོའི་དབུ་ཁྲིད་མི་སྣ་ཞིག་གིས་ཐའེ་ཝན་གྱི་ནང་ལ་ལོ་རྒྱུས་རང་བཞིན་ལྡན་པའི་གཞུང་འབྲེལ་གཟིགས་སྐོར་གནང་བ་ཐོག་མ་ཡིན་པ་རེད། དེ་ནས་ཕྱི་ཚེས་31རེས་གཟའ་ཟླ་བའི་ཉིན་མོ་ན་ནང་འགྲེམས་སྟོན་ཁང་དུ་ཐའེ་ཝན་དང་ཅེཀ་སྤྱི་མཐུན་གྱི་བཟོ་ཚོང་ལས་ཁང་ཁག་གི་ཚོང་འདུས་ཆེན་མོ་ཞིག་ཚོགས་པའི་དུས་རིང་འདི་ལ་ཚོང་ལས་ཀྱི་གྲོས་མཐུན་ཁག་180ལྷག་ཙམ་ཞིག་གི་ཐོག་ལ་གྲོས་མོལ་གནང་སྟེ། ཐའེ་ཝན་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་དབར་ལ་ཚོང་ལས་དང་འཕྲུལ་ལས་རིག་རྩལ། དཔལ་འབྱོར་གྱི་གཞི་ཡུལ་རྒྱ་ཆེའི་ནང་ལ་འབྲེལ་ལམ་རྒྱ་སྐྱེད་དང་སྲ་བརྟན་བཟོ་རྒྱུར་དམིགས་པའི་གྲུབ་འབྲས་ཆེན་པོ་བྱུང་ཡོད་པ་རེད། དེ་ནས་ཁ་སང་ཕྱི་ཟླ་9པའི་ཚེས་1རེས་གཟའ་མིག་དམར་གྱི་ཉིན་མོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་སྐུ་ཞབས་མི་ལོས་ཝི་སྟར་ཅིལ་མཆོག་གིས་ཐའེ་ཝན་གྱི་གྲོས་ཚོགས་ཀྱི་ནང་ལ་གསུང་བཤད་གནང་སྟེ། ཐའེ་ཝན་གྱི་དམངས་གཙོ་ལ་བསྔགས་བརྗོད་དང་མི་མང་གི་རང་དབང་གི་རྩ་དོན་ལ་རྒྱབ་སྐྱོར་གནང་གི་ཡོད་ཅེས་གསུངས་ཡོད་པ་རེད། Nyní abych i já vyslovil osobně svoji podporu. ངས་དེ་རིང་ཐའེ་ཝན་གྱི་གྲོས་ཚོགས་འདིའི་ནང་ལ་ཐའེ་ཝན་དང་རང་དབང་གི་རྩ་ཆེའི་རིན་ཐང་ཁག་ལ་རྒྱབ་སྐྱོར་ཞུ་བཞིན་འདུག་གུས་བཀུར་གྱི་སྒོ་ནས་ངོས་རང་ཡང་ཐའེ་ཝན་པ་ཞིག་ཡིན་ཞེས་གསལ་བསྒྲགས་བྱེད་ཀྱི་ཡོད། Už Tchajwanžen. སྐུ་ཞབས་མི་ལོས་ཝི་སྟར་ཅིལ་མཆོག་གིས་ངོས་རང་ཐའེ་ཝན་པ་ཞིག་ཡིན་ཞེས་གསལ་བསྒྲགས་གནང་བའི་སྒོ་ནས་ཐའེ་ཝན་གྱི་ནང་ལ་དམངས་གཙོ་དང་རང་དབང་གི་རྩ་དོན་ཁག་ལ་རྒྱབ་སྐྱོར་གནང་པ་འདི་ནི། དེ་སྔའང་ཤར་ཕྱོགས་སུ་ཨུ་རུ་སུ་དང་ནུབ་ཕྱོགས་པའི་དབར་ལ་གྲང་དམག་འཁོན་འཛིན་གྱི་འཐབ་རྩོད་ཀྱི་དུས་རབས་ཀྱི་ནང་། 1963གྱི་ལོ་ལ་ཨ་མི་རི་ཀའི་སྲིད་འཛིན་ཇོན་ཨེཕ་ཁེ་ནེ་ཌི་དམ་པ་དེ་ཉིད་ཀྱིས་དམར་པོའི་རིང་ལུགས་ལ་ཁ་གཏད་འགོག་རྒོལ་གྱི་ཚུལ་དུ་ནུབ་ཕྱོགས་འཇར་མ་ནིའི་གྲོང་ཁྱེར་འབར་ལིན་དུ་གཟིགས་སྐོར་དུ་ཕེབས་ཏེ། Ich bin ein Berliner. Ich bin ein Berliner ཞེས་ངོས་རང་ཡང་འབར་ལིན་གྱི་གྲོང་མི་ཞིག་ཡིན་ཞེས་རྒྱབ་སྐྱོར་གྱི་གསུང་བཤད་སྙན་གྲགས་ཅན་གནང་བ་དེར་རྗེས་དྲན་ལྟ་བུ་ཞིག་ཡིན་པ་རེད། ཅེཀ་སྤྱི་མཐུན་གྱི་གྲོས་ཚོགས་གོང་མའི་ཚོགས་གཙོ་སྐུ་ཞབས་མི་ལོས་ཝི་སྟར་ཅིལ་མཆོག་གིས་ཁོང་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་གནང་བ་འདི་ཡིས། དེ་སྔ་ཅེ་ཀོ་སི་ལ་ཝེ་ཀི་ཡ་རྒྱལ་ཁབ་ཀྱི་ནང་ལ་1989ལོར་དམར་པོའི་སྲིད་དབང་མགོ་རྟིང་སློག་པའི་གསར་བརྗེའི་དབུ་ཁྲིད་དང་། སྐུ་ཚེ་ཧྲིལ་པོ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་སྲིད་འཛིན་ཝཱ་སིལ་ཧ་ཝལ་དམ་པ་དེའི་རླབས་ཆེན་དགོངས་བཞེད་དང་མཛད་རྗེས་ཁག་དོན་འཁྱོལ་ཡོང་བའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྐུ་ཞབས་ཝི་སྟར་ཅིལ་མཆོག་གིས་གསུང་བཤད་ཀྱི་ནང་ལ་དམངས་གཙོའི་རྩ་དོན་སྲུང་སྐྱོབ་དང་དམིགས་བསལ་དཀའ་ཚེགས་ཆེ་བའི་གནས་སྟངས་ཀྱི་ནང་ལ་དམངས་གཙོ་འཛུགས་སྐྲུན་བྱེད་མཁན་ཚོ་ལ་དམངས་གཙོ་དོན་གཉེར་ཅན་ཚང་མས་རྒྱབ་སྐྱོར་བྱེད་རྒྱུའི་ལས་འགན་ཆེན་པོ་ཞིག་ཡོད་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གཞུང་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་མཐོ་རིམ་དབུ་ཁྲིད་ མེ་ལོ་སེ་བ་ཚེ་རིང་མཆོག་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པ་དེ་ལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། གནས་ཚུལ་འདི་ཡིས་ཅེཀ་སྤྱི་མཐུན་གྱི་ཐོག་ལ་གནོད་སྐྱོན་ཚབས་ཆེ་ཡོང་རྒྱུ་ཡིན་པའི་ཉེན་བརྡ་ཞིག་བཏང་ཡོད་པ་རེད། རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཅེཀ་སྤྱི་མཐུན་གྱི་གྲོས་ཚོགས་གོང་མའི་ཚོགས་སུ་མེ་ལོ་སེ་བ་ཚེ་རིང་མཆོག་གིས་ཐའེ་ཝན་གྱི་ནང་ལ་ཁ་བྲལ་རིང་ལུགས་ཀྱི་བྱ་སྤྱོད་དང་ཐའེ་ཝན་གྱི་རང་བཙན་རྩོད་ལེན་པ་ཚོ་ལ་རྒྱབ་སྐྱོར་བྱས་པ་འདི་ནི། རྒྱ་ནག་གི་རྒྱལ་སྲིད་མངའ་དབང་ལ་རྩིས་མེད་དང་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་ནག་གིས་ནང་སོག་ཞེས་འབོད་པའི་སོག་པོ་མི་རིགས་གནས་སྡོད་ཀྱི་ས་ཁུལ་ཁག་གི་དམའ་རིམ་དང་འབྲིང་རིམ་སློབ་གྲྭ་ཁག་གི་སློབ་ཚན་ཁག་རྒྱ་ཡིག་གཙོ་བོར་བྱེད་རྒྱུའི་ཤེས་ཡོན་སྲིད་བྱུས་གསར་པ་ཞིག་ངོ་སྤྲོད་བྱས་པ་འདི་ལ་སོག་པོའི་སློབ་ཕྲུག་དང་ཕ་མ་རྣམས་ཀྱིས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་འདུག་སྲིད་བྱུས་འདི་ཕྱིར་བསྡུ་བྱེད་དགོས་པའི་སྐད་འབོད་བྱེད་ཀྱི་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། རྒྱ་ནག་གི་དབང་འོག་ཏུ་ཡོད་པའི་ནང་སོག་གི་སློབ་གྲྭ་ཆུང་བ་དང་འབྲིང་བའི་སློབ་ཚན་ཁག་རྒྱ་ཡིག་དང་རྒྱ་སྐད་ཀྱི་ཐོག་ནས་གཙོ་བོར་སློབ་ཁྲིད་བྱེད་རྒྱུའི་རྒྱ་ནག་གཞུང་གི་ཤེས་ཡོན་གྱི་སྲིད་བྱུས་ཤིག་ལ། སོག་པོའི་མི་མང་ཚོས་ཁོང་ཁྲོ་ཆེན་པོའི་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པ་དང་། དེ་ནི་ད་བར་དུ་ནང་སོག་གི་ནང་དུ་བྱུང་བའི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་ཤོས་ཤིག་ཏུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་ད་ལོའི་སྤྱི་ཟླ་9་པ་ནས་བཟུང་སྟེ་ནང་སོག་གི་སློབ་གྲྭ་ཆུང་བ་དང་འབྲིང་བའི་ནང་། སྐད་ཡིག་དང་ཆབ་སྲིད་དང་ལོ་རྒྱུས་དང་རྩོམ་རིག་སོགས་ཀྱི་སློབ་ཚན་ཁག་རྒྱ་སྐད་དང་རྒྱ་ཡིག་གཅིག་པུའི་ཐོག་ནས་ཁྲིད་རྒྱུའི་སྲིད་བྱུས་ཤིག་གཏན་འབེབས་བྱས་ཡོད་པས། དེར་སོག་པོའི་མང་ཚོགས་ཚོས་ཁོང་ཁྲོ་ཆེན་པོས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། སོག་པོའི་སྐད་ཀྱི་དྲ་རྒྱའི་ཐོག་ལ་ཡང་དེའི་ཐད་ལ་གླེང་སློང་ཤུགས་ཆེ་བྱས་པའི་རྐྱེན་གྱིས། སོག་སྐད་ཀྱི་དྲ་རྒྱ་ཆེ་ཤོས་ཤིག་ཀྱང་རྒྱ་ནག་གཞུང་ནས་སྒོ་བརྒྱབ་ཡོད་པ་དང་། ཡང་གཟའ་ཉི་མའི་ཉིན་མོ་རྒྱལ་ས་ཨོ་ལན་པཱ་ཏོར་ཚུད་པའི་གྲོང་ཁྱེར་ཆེ་ཁག་གི་ནང་དུ་སོག་པོའི་མི་མང་ཁྲི་ཚོ་ཁ་ཤས་ཀྱིས་ངོ་རྒོལ་ལས་འགུལ་འདྲ་མིན་གྱི་ཐོག་ནས་རྒྱ་ནག་གཞུང་གི་སློབ་གསོའི་སྲིད་བྱུས་དེ་ཕྱིར་འཐེན་དགོས་པའི་སྐད་འབོད་བྱས་ཡོད་པ་རེད། ཡང་གཟའ་ཉི་མའི་ཉིན་མོ་ཨུ་རུ་མུ་ཇི་གི་ཕྱི་འབྲེལ་ལས་ཁུངས་ཤིག་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཚོས། སོག་སྐད་ནི་ང་ཚོའི་ཕ་སྐད་དང་སོག་ཡུལ་ནི་ང་ཚོའི་ཕ་ཡུལ་ཞེས་པའི་འབོད་ཚིག་ཤུགས་ཆེ་སྒྲོག་ཡོད་པ་རེད། བོད་དང་འདྲ་བར་རྒྱ་ནག་གཞུང་གིས་ནང་སོག་ཞེས་འབོད་པའི་སོག་པོའི་མི་རིགས་ཀྱི་ས་ཁུལ་ཁག་གི་ནང་དུ་རྒྱ་ནག་མི་རིགས་ཁྱོན་ཆེ་གནས་སྤོས་བྱེད་དུ་བཅུག་པའི་རྐྱེན་གྱིས། སོག་པོ་ཚོ་ནི་རང་ཡུལ་དུ་གྲངས་ཉུང་མི་རིགས་ཤིག་ཏུ་གྱུར་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།